དེ་ནས་ད་ཁ་རྩང་གི་ཚོགས་འདུ་གི་མཇུག་གྲུབ་སྔ་མ་ཚར་བའི་རྗེས་དེ་ཨ་ནི་པཎ་ཆེན་གི་ད་འདི་ཅིག་གི་གསར་ཁང་འདི་བརྒྱུད་དེ་ཨ་ནི་ར་མགོ་ཕན་བདེ་གི་ཨ་ནི་ཡང་ར་བསད་ར་པགས་རྒྱབ་ལ་གོན། ར་པགས་མགོ་ལ་གོན། ར་མཐོང་མ་སོང་མདོག་མདོག་བྱས་ལ་ཟེར། གྲོས་ཚོགས་ར་བ་ན་གཅིག་ཟ། ར་ཤ་བསད་ར་ཤ་ཟ་ར་ཁྲག་འཐུང་ལབ་གི་ད། ཨ་ནི་ཡང་གོ་ཕན་བདེ་གི་ཁ་རྩང་པཎ་ཆེན་གི་དེ་དྲ་བ་བརྒྱུད་ནས་ར་བསད་ར་ཤ་ཟ་ར་ཁྲག་འཐུང་ར་པགས་མགོ་ལ་གོན་ནས་ར་མཐོང་མ་སོང་མདོག་མདོག་བྱས་སྐད་ཆ་ཅིག་བཤད་ཡོང་གི་ད། སྨྱོན་པ་ཧམ་བཤད་འདྲ་བ་དེ་ཚོ་ཚད་ལས་བརྒལ་རྒྱུ་ཧམ་བཤད་འདྲ། ད་ཁ་རྩང་དུས་ཚོད་ངེས་གཏན་རྩ་བ་ཉིད་ནས་མེད་ནས་གྲོས་ཚོགས་ཚོགས་དྲུང་ལས་ཁུངས་ཀྱི་གསལ་བསྒྲགས་ཅིག་ཏུ་བཏང་ཡོད་རེད། གསལ་བསྒྲགས་དེའི་ནང་དེ་ལ་བཞག་ན་ཨ་ནི་ད་སྲིད་སྐྱོང་གི་མཛད་རིམ་དེ་གི་སྲིད་སྐྱོང་བཀའ་ཤག་ད་འདི་གི་བཀའ་ཤག་དེ་ཚོགས་འདུ་འཛུགས་སྐྱོང་ཡ་གི་འདོད་པ་མེད་པ་དེ་གསལ་བོ་རེད། བཀའ་ཤག་གི་ལས་རིམ་དེ་ཚོགས་འདུ་འདིའི་ཐོག་ལ་གྲ་སྒྲིག་ཡོད་མ་རེད། ད་བཀའ་ཤག་གི་ལས་རིམ་མཛད་རིམ་འདི་ཟླ་བ་ཁ་ཤས་ཟིག་གི་བང་སྒྲིག་གི་ཡོང་དགོས་ཀྱི་ཟིག་ཡིན་གྱི་རེད་མ་གཏོགས་གི་ཁྱོད་འདྲ་འདྲ་འགྲོ་དུས་འགྲོ་གི་ཡིན་ཟེར་ན་རྒྱབ་ཁུག་ལག་ག་ཁུར་རེ་འགྲོ་ཆོག་ཆོག་ཟིག་ད་ཡོང་དུས་ཡོང་གི་ཡིན་ཟེར་རྒྱབ་ཁུག་ལག་ག་ཁུར་རེ་ནང་ཡོང་ཆོག་ཆོག་ཡོད་ཀྱི་མ་རེད། དེ་འདི་བོད་རྒྱལ་ཁབ་ཅིག་གི་དཔོན་པོ་གི་བོད་མི་རིགས་ཟེར་ཏེ་བོད་རྒྱལ་ཁབ་ཆེན་མོ་གི་སྲིད་སྐྱོང་གི་མཛད་རིམ་རེད་གོ་སོང་། འདི་ཡིན་ན་ད། དེའི་མཛད་རིམ་ཟེར་ཏེ་སང་ཉིན་འགྲོ་གི་ཡིན་ད་དེ་རིང་བསྡད་ཀྱི་ཡིན་ཟེར་འགྲོ་ཆོག་ཆོག་དང་འདུག་ཆོག་ཆོག་ཡོད་མ་རེད། ཁོ་ག་རེ་ལབ་དགོས་འདུག་རྒྱལ་ཁབ་རང་བཙན་ཡོད་ཀྱི་རྒྱལ་ཁབ་དེ་ཚོ་ལ་དཔེར་བཞག་ནས་ཁོང་ཚོ་གཅིག་འདོད་པ་མ་ཁེངས་ན་རྒྱལ་ཁབ་ཀྱི་ནང་གི་རྙོག་དྲ་ལབ་བཞག་ནས་ཡོང་གི་ཡོད་མ་རེད། འགྲོ་གི་ཡོད་མ་རེད། ད་ཁོ་ཕུ་ཊིན་ལ་དཔེ་ལེན་གི་ཡོད་ས་རེད། ཕུ་ཊིན་འདྲ་ཟེར་ན་སྒེར་གཅོད་ཆེ་རྒྱུ་མང་དྲགས་ནས་འགྲོ་ཕྱི་ལོགས་ལ་གདོང་སྟོན་ཐུབ་གི་མེད་དེ་འགྲོ་གི་ཡོད་མ་རེད་མ་གཏོགས་ཁོ་ཡོང་གི་ཡོད་མ་རེད། ཞི་ཅིན་ཕིན་འདྲ་ཡོད་ན་ད་ལོ་ཚོགས་འདུ་དང་དེ་ཚོའི་ནང་བཅར་ཐུབ་མ་སོང་། ཁོ་འཕག་འཚག་རྒྱག་ཡ་ལྷག་གི་མི་འདུག་བ་ཁོ་རང་། ཁོ་གཡས་ནས་འབུར་གཡོན་ནས་འབུར་ཁོ་ཕྱི་ལ་འགྲོ་ན་ད་ཆབ་སྲིད་ཡིད་བཞིན་པོ་ཁ་སང་གསར་འགྱུར་བརྒྱུད་ལམ་གཅིག་གི་ནང་ཐོན་ན་ད་ཁོ་རང་གི་ནང་ལ་དམར་ཤོག་ཚོགས་པ་ལོ་རབས་དགོན་པ་མང་པོ་ཞིག་གིས་ཁོ་ལ་རྙོག་དྲ་བཤད་ཡོང་གི་འདུག་ཨ་ནི་ཁོ་གལ་སྲིད་ཕྱི་ལོགས་ཅིག་ལ་སོང་ཚུར་ཡོང་དུས་ནང་ཡོང་ས་མེད་པ་འདྲ་བོ་ཆགས་ཀྱི་རེད་བསམ་ཁོ་ཡོང་ཐུབ་ཀྱི་ཡོད་མ་རེད་གོ་སོང་ཨ། དཔེ་དེ་བསམ་བློ་བཏང་ན་དེ་ལ་བརྟེན་ནས་སྐད་ཆ་བཤད་ལོ། ངས་ར་མགོ་ཕན་བདེ་ལབ་གི་ཡོད་ད། མ་གཞི་གྲོས་ཚོགས་ཚུད་ཐུབ་དགོས་མི་དགོས་ཡོད་མ་རེད། མྱི་ལ་སྐད་ཆ་བཤད་དུས་ལས་སླ་བོ་འདུག་ཨ། གྲོས་ཚོགས་ར་བའི་ནང་ལ་ཁྱོད་ཚོ་ས་འོག་དར་ཐག་འཐེན་གི་འདུག་ཟེར་ན་ལྟེ་བ་དེ་ཁྱོད་རེད། སྲིད་སྐྱོང་ལ་ལ་ཕར་རྒྱབ་ལ་འབྲེལ་བ་འདུག་ཟེར་ནས་དེ་ཁྱོད་རེད། ད་རང་ཐོག་ལ་བབས་ན་ཁྱོད་ཚོ་ག་འདྲ་འདུག་ད། ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་ནས་དེ་ར་མགོ་ཕན་བདེ་ཁྱོད་འདྲ་བོ། ཨ་ནི། སྨོན་ལམ་མཐར་ཕྱིན་འདྲ་བོ། ཨ་འབྲུག་ཚེ་བརྟན་འདྲ་བོ། ད་ཆོས་བརྒྱུད་ཀྱི་བླ་རྒན་ཚང་མ་འདྲ་བོ་རེད། འདི་ཚོ་གི་བྱེད་སྟངས་ལས་སྟངས་གྲོས་ཚོགས་ཀྱི་རིམ་པ་ཁྱོད་རང་ཚོ་གི་སྐབས་སྐབས་ཀྱི་ཁྱོད་ཚོ་གྲོས་ཚོགས་ར་བ་ནང་གི་དེ་བརྙན་འདི་རིམ་པ་རིམ་པ་ཅིག་མར་ལྟ་ད། ཁྱོད་ཚོ་ངོ་མ་ཚ་ན་ཉན་ནོ་ངོ་ཚ་གི་འདུག་ར། དེ་འདྲའི་སྐད་ཆ་བཤད་འདུག་ར། དེ་ཡིན་དུས་མི་དཀར་རོ་ལ་ཞྭ་མོ་ནག་པོ་ཡོད་ཟེར་ཡ་དེ་རྩམ་པ་རང་གི་ཟེར། རྩམ་ཁུག་མི་ལ་བསྐོན་ཡ་གི་ཐབས་ཤེས་བཏང་གི་འདུག་ད་རྩམ་ཁུག་མི་ལ་བསྐོན་ཡ་འགྲོ་གི་མ་རེད་ཟེར་ནས་རྐུན་མ་རྐུན་མ་རང་ཆགས་བསྡད་གི་རེད་མ་གཞི། རྐུན་མ་དེ་ཚུར་ར་སྦས་ནས་ཕ་ཟིག་མི་དེ་ལ་རྐུན་མ་ཟེར་ཁ་རྩ་བ་ཉིད་ནས་ཉན་གི་མ་རེད་དོ་ལ་ཡིན་ད། ཨ་ནི་ལྷག་པར་དུ་ང་ཚོ་རོང་གི་སྒྲུང་ཅིག་ཡོད། སོ་སོ་གི་ཁ་ཤོབ་དུས་ཡོང་དེ་ལག་པ་དུག་སུ་བཀར་ནས་མ་ལ་ཤོབ་དུས་ཅིག་ཡོང་གི་ལས་མཛུབ་གུ་ཙེ་བཤད་ཡ་རེད། ད་ར་མགོ་ཕན་བདེ་གི་དེ་བྱེད་གི་ད། སོ་སོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ད། ད་རེས་མདོ་སྟོད་ཀྱི་ཆོས་སྤྱི་འཐུས་བཅུ་དེ་གི་དཔུང་བསྒྲིགས་ནས་གྲོས་ཚོགས་ཀྱི་སྒོ་རྒྱག་ག་བཅུག་ཡ་དེ་ལ་ད་བཀའ་ཤག་འཛིན་སྐྱོང་བཀའ་ཤག་གི་ཕར་བཙུགས་གི་ད། ད་ཁ་རྩང་ཁ་ཤས་ཀྱི་ཡང་རྒྱ་རི་སྒྲོལ་མ་ད། གུང་ཟླ་བ་འཕེལ་རྒྱས་ལ་བཙུགས་གི་ད། ད་བཙུགས་ས་མ་རག་ཡ་པར་མ་པར་ཁྱི་སྨྱོན་པ་གི་སོ་བརྒྱབ་ནི་འདྲ་འདྲ་བྱེད་གོ། ལས་བྱེད་འཁོར་ཟེར་ནས་རྒྱུ་འབྲས་འཁོར། དེ་ལ་རྒྱུ་འབྲས་ཟེར་གོ་རེད། གཞན་པ་གཅིག་ག་ཡོད་མ། མྱི་ལ་ཁ་བཏང་དང་ཐ་མ་ངོ་མ་རང་ཐོག་ག་འཁོར་ཟེར་ཏེ་དེ་སྨོན་ལམ་མཐར་ཕྱིན་ན་ལས་རྒྱུ་འབྲས་འཁོར་རེད་ད་ཟེར། ད་ལྟ་ཁྱོད་ང་ཁྱོད་རྒྱ་མིའི་སོ་པ་རེད་ཟེར་ར་བཤད་རྒྱུ་མེད་ད་མ་རེད་ཟེར་ར་ང་བཤད་མེད། ག་རེ་ཟེར་ན་རྒྱ་གར་གསང་བ་ལས་ཁུངས་གི་ང་ཚོ་བདེ་སྲུང་ལས་ཁུངས་ཆ་སྤྲད་རེད། དེ་ང་ཚོ་གཞན་དབང་གི་ལས་ཀ་རེད། རྒྱ་གར་གསང་བ་ལས་ཁུངས་ཕྲུ་གུ་ལོ་8ནི་མ་རེད་ནི། གཅིག་གི་ཞིབ་འཇུག་རྩ་བ་ཉིད་ནས་མ་བྱས། ཁྱེད་ཚོ་བླ་རྒན་འདི་ཚོ་གྲོས་ཚོགས་ར་བ་ནང་གི་སྐད་ཆ་བཤད་བཤད་ཧོར་སྡུག་གི་སྐད་ཆ་དེ་ཡིན་གྱི་མ་རེད་བསམ་གི་འདུག་ཁྱེད་ཚོ་གྲོས་ཚོགས་ར་བ་ནང་གི་སྐད་ཆ་དེ་ཁྲིམས་ཐོག་ག་སྐྱེལ་ཡ་མེད་དེ་བླ་རྒན་ཚང་མ་ད་ཁ་སང་སྨོན་ལམ་མཐར་ཕྱིན་གི་ཏྲེ་བོར་ཚོ་ལྕགས་ལ་འདུག་སེ་གི་ཚུར་རྒྱག་གི་འདུག་ཅིག་ཞི་བོ་བློ་ཁོག་ཡིན་མདོག་མདོག་ཡིན་གྱི་རེད་ད། ག་འདྲ་ཅིག་འདུག་རྒྱ་གར་གསང་བ་ལས་ཁུངས་ཀྱི་དེ་འདྲའི་རང་ད་ཡིན་གྱི་མ་རེད་བསམ་གི་འདུག་ད། རྒྱ་གར་གསང་བ་ལས་ཁུངས་ཀྱི་ད་ཅིག་མང་པོ་ཅིག་གོ་རེ་ལྟ་ཡོད་ཀྱི་རེད་ད། ཡིན་ན་དེའི་སྒང་ལ་100%ང་བཤད་ཐག་ཆོད་གི་མི་འདུག་ད་རུང་ང་ཚོ་རྟ་ཕོ་ལ་རྒྱུག་ར་བསྡད་ན་ལུང་པ་ལ་ཕུག་ཐག་ཡོད་ཟེར་ཡ་ཅིག་ཡོད་རེད་ད། ད་ལྟ་ང་ཚོ་དུས་ཚོད་ཡོད་རེད། ལྟ་ཡ་ཡོད་རེད་ད། མྱི་གཅིག་གི་དོན་དག་བོད་སྤྱི་བ་གི་རྩ་དོན་ལུས་བཏང་ནས་དེ་ད་རེས་ཀྱི་སྤྱི་འཐུས་20་ཐམ་པ་དེ་ཆགས་ཡོད་རེད་ད། དེ་བོད་རྒྱ་ཆེ་མི་མང་གི་ཧ་གོ་གོ་རེད་ད། དེ་ཡ་ད་ཚོགས་འདུ་གི་བགྲོ་གླེང་གླེང་ས་བཀའ་མོལ་གནང་ས་དེ་ཡ་ད། ཨ་ནི། གདུང་སེམས་མཉམ་སྐྱེད་གཞིས་ལུས་རྒྱ་ཆེའི་མི་མང་གི་ཆེད་ཀྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ཡོང་རེད་ད། དེའི་སྐད་ཆ་དང་པོ་འགོ་བཙུགས་ནི་དེ་སུ་རེད། སྨོན་ལམ་མཐར་ཕྱིན་ཁོ་རང་ཉིད་ཀྱི་འགོ་བཙུགས་ཡིན་པ་ཁོ་ཉིད་ངས་བཤད་ཚར་ཡིན། ད་དེ་ཚང་མ་འཇིག་ཚར་ད་ཚོགས་འདུ་ཚོགས་མ་ཐུབ་ཅིག་དེ་རེད། ད་ཐེངས་ཀྱི་ཚོགས་འདུ་དེ་འགྲོ་སོང་ག་ཚོད་འགྲོ་ཡོད་རེད། ཚོགས་འདུ་གཅིག་ལ་455་ཡར་མར་ལབ་གི་འདུག་འདི་ད་ཤི་གསོན་གཉིས་ཀ་གི་འཛམ་གླིང་གི་ཐོག་ན་ནི་སྐྱབས་མགོན་རིན་པོ་ཆེ་གི་ལག་གཉིས་ཐལ་མོ་སྦྱར་ནས་འགྲོ་ནས་འཛམ་བུ་གླིང་ལ་སློང་མོ་བརྒྱབ་བཞག་རྒྱུ་བཀའ་དྲིན་ད། ཨ་ནི་བོད་པ་གི་དཔྱ་ཁྲལ་ལག་དེབ་ཅིག་བསགས་བཞག་རྒྱུ་པོ་དཔེ་ཆ་མེད། ང་ཚོ་ག་བ་ནས་ཡོང་གི་ཡོད་རེད། ད་ཁྱོད་ཚོ་ལ་ཕལ་ཆེར་གོ་བོ་ཕན་བདེ་འདྲ་བོ་ད་འདི་རང་གོ་ཕན་བདེ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ད་ཕལ་ཆེར་ང་ཚོ་གཏམ་དཔེ་ཅིག་ཡོད་རེད། སྡིག་ཅན་ཆོས་ཀྱིས་འདུལ། ཆོས་ཁྲིད་ཆོས་ཀྱིས་མི་འདུལ། མར་ཁོག་གྱོང་པོ་སྣུམ་གྱིས་མི་འདུལ་ལབ་པ་རེད། མྱི་སྡིག་རྒན་ཅིག་ཡིན་ན་རེད། སྡིག་པ་མང་པོ་ད་སྔ་ཡིན་ན་སྡིག་པ་རྐྱང་རྐྱང་བསྒྲུབས་བསྡད་ན་ཆོས་ཀྱིས་ཐུལ་ཡ་ཡོད་རེད། ཁོ་ག་རེ་ལབ་ན། ཨ་ཙི་ད་སྔ་ངས་ཅིག་མ་ཤེས་ན་སྡིག་པ་མི་དགེ་བ་མང་པོ་ཅིག་བསྒྲུབས་ཐུབ་ལ་བསམ་ནས་སེམས་པ་ནང་འགྱོད་བཤགས་ཅིག་ཨ་ནི་ཆོས་བསྒྲུབས་ཡོང་ན་ཨ་ནི་སོ་སོ་གི་སྡིག་སྤོང་དགེ་སྒྲུབ་བྱེད་ཡ་གི་དུས་ཚོད་ཡོད་རེད། ཨ་ནི་བྱེད་ཐུབ་ཀྱི་ཡོད་རེད། ཁོང་ཚོ་འདྲ་བོ་ཡིན་ན་ཆོས་ཁྲིད་ཆོས་ཀྱིས་མི་འདུལ་ཟེར་ནས་ཁོང་ཚོ་ཆོས་ཀྱིས་ཁྲིད་སོང་ནས་ཆོས་ཉམས་ལེན་མ་ཐུབ། ཆོས་ཀྱི་ནང་ཆོས་ད་ནི་མྱིང་ལྷ་རམས་པ་དགེ་བཤེས་ལྷག་པ་སྐྱག་པ་ཟིག་ཡོད་ད། ངས་དངོས་གནས་ཡིན་ད། ཚིག་དེ་ཚོ་མ་བཀོལ་བ་རེད་ད། ངས་རྐང་བཙུགས་ཁོང་ཚོ་ལ་བེད་སྤྱོད་བཏང་ཡིན། ང་ཚོ་བོད་པ་གི་ནང་པ་སངས་རྒྱས་པ་གི་རྗེས་འཇུག་ད་ནང་བསྟན་འདིའི་མི་རྩ་ཆེན་པོ་ཅིག་གི་ནང་ལ་ལྷ་རམས་པ་ཁྱོད་ཚོ་ལྟ་བུ་ད་དགེ་བཤེས་ཁྱོད་ཚོ་ལྟ་བུ་མེད་ན་ད་ཚ་ཚ་ཚ་དོ། དེ་མ་རེད། ཁྱོད་ཚོ་གད་སྙིགས་རེད། འགྲོ་ས་འདུག་ས་མ་རག་ནས་གྲྭ་ཚང་གི་ནང་དུ་ནི་གྲྭ་ཚང་གི་ཁྲིམས་དང་སྒྲིག་གཞི་མཉམ་དུ་རྒྱུག་མ་ཐུབ། སྤྱི་ཚོགས་ནང་ཡོང་མྱི་སྐྱ་མ་རེད་ན་མྱི་སྐྱ་གི་སྐྱ་ཡར་རྒྱུག་མ་ཐུབ། ད་མྱིང་ཟིག་ཁུར་རེ་རྐུབ་བཀྱག་ཞིག་རག་ཡ་ཡོད་ན་ཁ་གསལ་ཡ་དྲག་ཤོས་དེ་དེ་རེད་བསམ། ཁྱེད་ཚོ་སྐབས་འཚོལ་རིང་ལུགས་པ་ཟེར་དེ་དེ་ཚོར་བ་ཁོ་ན་གི་རྒྱུག་ཨ་ནི་དེའི་ནང་ཡོང་གྲོས་ཚོགས་ར་བ་དང་གི་སྐད་ཆ་དེ་ཕྱི་ལོགས་གི་ཁྲིམས་གི་དང་སྐྱེལ་མི་དེ་ཨིན། ཁྱེད་ཚོ་རྫིག་མདོག་ཁ་བོ་ཅིག་བློ་ཁོག་ཆེ་མདོག་ཁ་བོ་ཅིག་ངས་ཧ་གོ་གི་ཡོད། ངས་ཨམ་ཅོག་ང་རྒྱ་གར་ལྷོ་ཕྱོགས་དེ་ཁྱེད་ཚོ་ཚོ་རེ་མང་པོ་གོ་མྱོང་། ང་དེ་དུས་སེམས་པ་གཏིང་ནས་ཁྱེད་ཚོ་གད་མོ་ཤོར་གི་འདུག་ར། ཨ་ཕ་བཟང་པོ་ད་རེས་དཔེ་འདྲ་བཤད་སོང་། དཔེ་ཚ་བོ་བཤད་སོང་འདུག་ང་དེ་དུས་གད་མོ་ཤོར་གི་འདུག་ད། ངས་ཁྱེད་ཚོ་དེ་ཁྱེད་ཚོ་གྲོས་ཚོགས་ནང་ཕན་བདེ་ད་དེ་ཨ་འབྲུག་ཚེ་བརྟན་ནས་ལབ་གི་ད། ཁྱེད་ཚོ་གྲོས་ཚོགས་སོང་ཡར་སོང་མར་སླེབས་འོང་དུས་ཁྱེད་ཚོ་ལྷོ་ཕྱོགས་བལྟས་འོང་ནས་ཅ་མཐོང་ས་ཐུབ་པ་མང་པོ་གོ་མྱོང་ཡོད་ངས། ད་རྒན་དཔེ་འདྲ་བཤད་ས་དཔེ་ཚ་བོ་བཤད་ས་ཟེར་དུས་ཅིག་ཞེ་བོ་ཅིག་དགྲ་གི་འདི་ཚོ་དཔའ་ལོང་ལོང་། ཨ་འདྲ། དངོས་གནས་བཤད་ན་ངའི་སེམས་པ་གཏིང་ནས་ངའི་སྙིང་ཁ་ནས་གད་མོ་ཤོར་གི་འདུག་ངའི་སྐད་ཆ་དེ་ཚོ་གོ་འོང་དུས། ངས་དངོས་གནས་ཡིན་ད། ངས་རྫུན་མ་བཤད་གི་མེད་ད་ཁྱེད་ཚོ། ཁྱེད་ཚོ་དེ་འདྲའི་ཅིག་གི་ཁོར་ཡུག་ནང་བསྡད་འདྲ་ནི་བོད་རྩ་དོན་འགྲུབ་གི་རེད་པས་ཁྱེད་ཚོ། ཁྱོད་ལ་སྐད་ཆ་བཤད་ད་དཔེ་འདྲ་བཤད་སོང་ཟེར་ན་སྐོར་ར་སྐོར་སྐོར་དེའི་ནང་ནས་བསྡད་ཡོད་རེད། འོ་འདིའི་རིགས་ཅན་པོ་མར་སྤྱི་ཚོགས་ཀྱི་སྒང་ཡིན་ན་ཁ་མི་སེ། ནང་གྲྭ་བ་འགྲོ་ན་དགེ་འདུན་གྱི་རྫ་མི་ཆོད། ཡ་རབས་རྒྱུག་མ་ཡོང་ཡ་སོང་ཇ་གཅིག་འཐུང་མ་ཡོང་ནས་སྤང་ཁྱི་ཚོ་ཐང་ལ་འཁྱར་འདུག་ནས་དེ་གྲྭ་མོ་རེད། དེ་མཉམ་པོ་དགེ་འདུན་པ་ལབ་དགོས་མ་རེད། དེ་ཚོ་ཁྱིམ་པ་སུན་འབྱིན་གྱི་བྱ་བ་སྒྲུབ་ནས་འདི་ཁོ་གད་སྙིགས་རེད་གོ་སོང་ཨ། དེ་དགེ་འདུན་པ་ཟེར་དེ་དགོན་པའི་ནང་ལ་བསླབ་པ་སློབ་གཉེར་བསྡད་ནས་ལྷག་པར་དུ་གདན་ས་ལ་འདུག་ནས་ཉི་མ་བདུན་ཕྲག་གཅིག་གི་ཉི་མ་གཅིག་གི་གུང་སེང་དེ་ཡ་ད། བྲེལ་བ་འཚུབ་འཚུབ་བྱས་ནས་སོ་སོ་གི་འདི་དག་སློབ་སྦྱོང་གི་སྒང་ལ་མགོ་འཁོར་འདུག་ནས་ཕྱི་ལོགས་ཡོང་བའི་ཉི་མ་གཅིག་གི་ཉོ་ཆ་དེ་ཡག་པོ་རྒྱག་ཁོམ་མེད་ནས་དགེ་འདུན་པ་ཁང་དང་གསེར་ནག་རི་འདྲ་རེ་རྐྱང་རྐྱང་ཡོད། འོ་དེ་ད་དངོས་གནས་གཞི་རྩ་ཅན་གྱི་དགེ་འདུན་པ་དངོས་གནས་ཚེ་འདི་ཕྱི་གཉིས་ཀ་མང་ཚོགས་ཀྱི་དད་པ་བཞག་ས་དགེ་འདུན་པ་ད་དེ་འདྲ་བོ་ཅིག་ག་ཟེར་དགོས། ད་ལྟ་ཁར་སང་གི་གྲོས་ཚོགས་ནང་ཁོང་ཚོ་ལབ་གི་འདུག་ཅིག་གི་ད་ཆ་དད་པ་གྲྭ་བ་ལ་དད་ལོག་ཅིག་གི་ཟེར། ཁྱོད་ཚོ་གྲྭ་བ་ཡིན་ན་ད། ད་ལྟ་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་འདུག་ཁྱོད་ཚོ་འདྲ་འདྲ་བོ་ལ་དགེ་འདུན་པ་ལབ་དགོས་མ་རེད་ད། ཁྱོད་ཚོ་འདྲ་བོ་ལ་ག་རེ་ལབ་དགོས་རེད་ལབ་ན་ཅིང་ཁའི་ལུག་པགས་གོང་ཟེར། ཙི་ཙི་གི་ཤི་མེད་གི་ཙི་ཙི་ལ་ཆོས་བཤད་ཟེར་ཅིག་ཡོད་ར། དེ་དེ་གཅིག་པ་རེད་ཁྱོད་ཚོ། ཤི་མེད་གི་རྒྱབ་ལ་ཆོས་སྒྲུང་བྱེད་པ་ང་ཚོ་ཤི་མེད་གི་རྒྱབ་ལ་ཆོས་གོས་བྱེད་གི་ཨན་ཙི་ཙི་ལ་ཆོས་འདྲ་བོ་བཤད་པ་བྱས་ནས་ཨ་ནི་ཆོས་བཤད་གི་བཤད་གི་གྲོད་ཁོག་ལྟོགས་ནས་ཙི་ཙི་རེ་རེ་བསད་གི་བསད་གི་བསད་གི་ཟ་གི་ཟ་གི་བྱས་ནས་མཐའ་མ་ངོ་མ་ཙི་ཙི་རྫོགས་འགྲོ་གི་རེད། འོ་དེ་དེ་གཅིག་པ་རེད་ཁྱོད་ཚོ། མྱིང་འདི་ཆོས་བརྒྱུད་ཀྱི་མྱིང་ཁུར། འདི་ས་དེ་ཆོས་བརྒྱུད་ཀྱི་རྐུབ་བཀྱག་སྒང་བསྡད། སྒྲུབ་ཡ་དེ་དགེ་བྱ་བ་དེ་ག་རེ་སྒྲུབ་དགོས་རེད་ལབ་ན། ཁ་ཕྱིན་ཅི་ལོག་གི་སྒྲུབ། ཨ་ནི་སྤྱི་ཚོགས་གཏོར་ཡ་གི་ཐབས་ཤེས། བོད་མི་རིགས་ཀྱི་རྩ་དོན་ཁ་མར་བསྐོར་ཡ་གི་སྐད་ཆ་མ་གཏོགས། ཚོགས་འདུའི་ནང་ལ་ཁ་དྲོ་ནས་འདི་བཀྲ་ཤོད་ནས་གི་ཉི་མ་གཅིག་བཤད་མེད་ཟེར་ན་ཆོག་གི་རེད་ཁྱོད་ཚོ། ཚོགས་འདུ་རེ་རེ་གི་ནང་ལ་ཁྱོད་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་སྤྱོད་པ་མ་ལོག་ཟེར་བའི་ད་བོད་མི་མང་གི་སེམས་ཁམས་ལ་རི་མ་མ་བཟོ་བཤད་པ་དེ་ཉི་མ་གཅིག་གི་ཚོགས་འདུ་ཟིག་ཁྱེད་ཆོ་ག་ཚོགས་ཡོད་རེད། ལ་ཁ་ གྲངས་ཀ་བཞག་ཁྱེད་རང་ཚོ་བསམ་བློ་ཅིག་ཐོངས་དང་། ད་བརྙན་ཚང་མ་ཡོད་རེད། བརྙན་གི་ནང་ལྟ་ས་ཡོད་ར། གནའ་དང་འདྲ་གི་མ་རེད་བ། ཚང་མ་དེའི་ནང་ཁྱེད་རང་ཚོ་བསམ་བློ་ཅིག་ཐོངས་དང་། དེ་ལ་དགེ་འདུན་པ་ལབ་དགོས་རེད་པས། དེ་ལ་ད་ཙི་ཙི་གི་ཆོས་གོས་གོན་ནི་འདྲ་ཟེར་ན། ཞི་མི་གི་ཆོས་གོས་གོན་ནི་ཟེར་ན་ཆོག་གོ། སྤྱང་ཀིའི་ལུག་པགས་གོན་ཟེར་ན་ཆོག་གོ། འོ་དེ་དཔེ་དེ་ལྟ་བུ་རེད། དེ་མ་གཏོགས་ཁྱེད་ཚོ་ལ་དགེ་འདུན་པ་གི་རྗེས་སུ་ཟིག་ཡོད་མ་རེད། ད་ལྟ་ཅིག་དགེ་འདུན་པ་ཚང་མ་ཅིག་ང་བླ་ཆེན་ཁག་ལ་ཁ་བཏང་གི་འདུག་ཅིག་བླ་ཆེན་ཁག་ལ་ཁ་བཏང་མ་བཏང་སྐད་ཆ་མ་བཤད། རྒྱལ་བ་རིན་པོ་ཆེ་གི་མདུན་གྱི་ཁྱེད་ཆོས་ཆོས་ཞུ་མ་མྱོང་ནི་སུ་གཅིག་ཡོད་པས། གལ་སྲིད་མེད་ན་ངས་ནོར་རེད། I'm sorry ཡིན་ད། ཁྱེད་ཚོ་ངས་དགོངས་དག་ཟེར་དགོས། ཁྱེད་ཅག་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་ནི་དབང་གཅིག་ཞུས་ཚར་ན་རྩ་བའི་བླ་མ་ཆགས་ཚར་རེད། རྩ་བའི་བླ་མ་ལ་བསྟན་པ་བཤིག་ནི་རེད་ཟེར་ནོ་དེ་མཉམ་དུ་བསྡད་དེ་སྐྱིད་པོ་དང་བཟའ་ཧ་ཧོ་ཧུ་ཧུ་གན་འདུག་ནོ་དེ་ཁྱེད་ཚོ་རེད། དམ་ཉམས་ཟེར་དགོས་རེད། དེ་མྱིང་ང་ད་དངོས་གནས་དྲང་གནས་ཀྱི་དམ་ཉམས་ལབ་ན་དེ་འདྲའི་ཅིག་ལ་དམ་ཉམས་ཟེར་དགོས་རེད་མ་གཏོགས། དེ་ལས་ལྷག་ག་ཧ་ར་བ་ནི་མགོ་ལ་རྭ་ཅོ་ཡོད་ནི་ཟིག་དང་རྐུབ་ལ་ཤུ་གུ་ཡོད་ནི་དམ་ཉམས་ཟིག་ཡོང་ཡ་ཡོད་མ་རེད། གོ་སོང་ང་། འོ་འདི་ཡིན་ནི་འདི་ད་ང་ཚོ་ལ་དེ་འདྲའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཟིག་རྩ་བ་ཉིད་ནས་དགོས་ཡ་མི་འདུག་ཟེར་དགོས་རེད། དེ་མང་ཚོགས་དམྱལ་བ་ནང་གཡུག་ཡ་རེད། མང་ཚོགས་ལ་སུམ་ཅུ་ཁྱིམ་པ་30། ཨ་ནི་དགོན་པ་དང་མང་ཚོགས་ཀྱི་བར་གྱི་འགལ་ཟླ་དེ་ཆེ་རུ་ཆེ་རུ་འགྲོ། དགོན་པ་ཕྱི་ཁྱོང་གི་ཆག་པ་གཅིག་པོ་མ་རེད། ད་ཡིན་ན་ཁྱོད་དང་ཁྱོད་ལྟ་བུ་བདུད་རྩི་པ་རི་གང་དུ་ཨབ་རི་རི་མ་གཅིག་གི་རྫ་ཟེར་གི་གཏམ་དཔེ་ཡོད་རེད། ཁྱོད་ལ་བདུད་རྩི་ཟེར་ཡ་དེ་ཧ་ཅང་དཀོན་མོ་དེ། བདུད་རྩི་འདི་འདྲའི་ཅིག་གང་ཡོད་པ་ཡིན་ན་དེའི་ནང་ལ་ཨབ་ར་གི་རི་མ་གཅིག་བླུགས་ད་བདུད་རྩི་འཕྲོ་བརླག་རེད། དཔེ་དེ་ལྟ་བུ་རེད། འོ་དེ་ཡིན་དུས་ང་ཚོ་གི་མང་ཚོགས་ལ་དགོན་པ་རེད། དགོན་པ་ལ་མང་ཚོགས་དགོས་རེད། གཅིག་གཅིག་ལ་བརྟེན་ནས་ལོ་སྟོང་ཕྲག་བར་དུ་ཡོང་ཡོད་རེད། ང་ཚོ་ལ་ད་ག་རང་དགོས་དགོས་རེད། ཁྱེད་ཚོ་འདྲ་འདྲ་དམ་ཉམས་གུ་རུབ་ཅིག་ཁྱི་རྐྱང་ལག་འབྲི་རེད་ནི་དེ་ཚོ་ང་ཚོ་ལ་དགོས་གི་མི་འདུག་ལབ་ཡ་དེ་རྒྱུ་མཚན་དེ་རེད། གོ་སོང་ང་། རེ་ཟུང་གི་དེ་ལབ་གི་འདུག་ཁ་ཤས་གི་ཅིག་ང་ཟུར་བཏང་ན་ཁྱོད་ཨ་འབྲུག་ཚེ་བརྟན་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཅིག་བཤད་གི་འདུག་ཟེར། ངས་དགོངས་དག་ལབ་དགོས་ཁྱེད་ཚོ་ལ། ངས་ཁ་ཉིན་ཁོ་ཚོ་དེ་བཞག་དེ་རིང་ངས་ལབ་རྒྱུ་ད་ག་རང་ཡིན། ཁོང་ཚོ་དེ་བོད་མི་མང་གི་རྐུབ་བཀྱག་སྒང་ནས་དེ་ཉི་མ་དེ་རིང་ནས་མར་འགྲོ་བ་བཞག་སྟེ་ད་ཕན་ཆད་ནས་ངས་ཁོང་ཚོ་ལ་སྐད་ཆ་བཤད་ཅིག་ཁོང་ཚོ་སྒེར་བ་ལ་ངས་སྐྱོན་བརྗོད་ཅིག་ནི་ང་ཨ་མ་བུ་མིན་ཐུ་མོ་བུ་ཅིག་ཡིན་ནི་ད་ངས་གོ་སོང་བ། ཉི་མ་དེ་ནས་བཟུང་ནས་ངས་ཁོང་ཚོ་ལ་ཚིག་གཅིག་བཤད་མི་ཡོང་། ད་ལྟ་ངས་ག་རེ་ནས་བཤད་དགོས་རེད་ན། ཁོང་ཚོ་སྤྱི་བ་གི་རྐུབ་བཀྱག་སྒང་ན་སྤྱི་མྱི་གི་བོད་མི་རིགས་ཀྱི་རྩ་དོན་སྒྲུབ་ས་གི་རྐུབ་བཀྱག་སྒང་བསྡད་ན། བོད་མི་ས་ཡ་7ལབ་གི་འདུག་སྔ་ཕྱི་ནི་ང་ཚོ་ས་ཡ་6དང་དོ་ཞག་ས་ཡ་7ཅིག་ལབ་གི་འདུག་བོད་མི་ས་ཡ་7གི་བདེ་སྡུག་ཤི་གསོན་གཉིས་ཀ་གི་རྣམ་ཤེས་ཡོད་ས་གི་རྐུབ་བཀྱག་དེའི་སྒང་ཁྱེད་ཚོ་བསྡད་དེ་ནི་སྣང་བ་མི་འགྲོ་ནི་འདི་ཕྱིན་ཅི་ལོག་པ་གི་བྱ་བ་འདི་སྒྲུབ་འོང་ན་ང་ཚོ་སྐད་མ་རྒྱབ་རང་རྒྱབ་རེད། སྐད་མ་བཤད་རང་བཤད་རེད། དེ་བཤད་ཡག་གི་ཐོབ་ཐང་ཡོད་རེད། ཐ་ན་དཔྱ་ཁྲལ་ལག་དེབ་སྤྲད་མ་ཐུབ་བོད་པའི་སྤྱི་ཚོགས་ནང་ད་འདི་དེ་སུད་སི་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འདྲ་བོ་མིན་ད། སོ་སོ་བཟང་ན་ངན་ན་ཡ་ཆེན་པོ་ཅིག་སྒྲུབ་མ་ཐུབ་ན་བ་ཡིན་ན། བཙན་བྱོལ་ལ་སླེབས་ནས་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་ལོ་གཅིག་གི་དཔྱ་ཁྲལ་ལག་དེབ་ཆད་མ་མྱོང་བླུག་མཁན་གྱི་གང་ཟག་ཅིག་ཡིན། སོ་སོ་སྤོབས་པ་ཡོད་དངོས་གནས་ཡིན་ད། ད་ལྟ་སུད་སི་གི་ཆུ་བཞི་སྒང་དྲུག་ཚོགས་གཙོ་ཡིན་ན་ད་ལྟ་དཔྱ་ཁྲལ་ལག་དེབ་ཁོ་རེ་མི་འདུག་བ། ངས་འདིའི་རིགས་ལ་ཁྱེད་ཚོ་སྤོབས་པ་དཔྱ་ཁྲལ་ལག་དེབ་སྤྲད་མི་ཐུབ་ནི་རིགས་དེ་སྤོབས་པ་གི་སྤྱི་ཚོགས་ནང་སུ་རང་ཁོ་རེ་སྐད་ཆ་བཤད་ཡག་གི་ཐོབ་ཐང་མི་འདུག་ལབ་པ་རེད། ད་གོ་སོང་ཨ། འོ་དེ་ཡིན་ད། འོ་དེ་ཡིན་དེ། ད་ར་མགོ་ཕན་བདེ་གི་ཡང་། ར་ཤ་ར་བསད་ཚར་ཤ། ར་ཤ་ཟ་ཚར་ཤ། ར་ཁྲག་འཐུང་ཚར་ཤ། ར་ལྤགས་མགོ་ལ་གོན་ཡང་ར་འཐུང་མེད་མདོག་མདོག་བྱེད་གི་འདུག་ཁ་སང་གྲོས་ཚོགས་ནང་གཏོར་བཤིག་ཡང་འདྲ་ཅིག་ཁོ་ཚོ་འདི་སྨོན་ལམ་མཐར་ཕྱིན་དང་ཀ་བྲག་གསུམ་དང་ཁོ་ར་མགོ་ཕན་བདེ་ཚང་མ་གི་ཅི་ནས་ཅི་ནས་ཁྱེར་འོང་། དེ་ཚོ་འཆར་གཞི་སྔོན་ནས་འཆར་གཞི་ནག་པོ་འཐེན་འདུག་ད་ཁྱེད་ཚོ་འཆར་གཞི་སྔོན་ནས་ཡོད་ས་ཁྱེད་ཚོ། འོ་ད། ད་ཡང་མང་ཚོགས་ཀྱི་ཅིག་ཁ་གདངས་གི་བསམ་དུས་ད་ཡང་ལག་ཁ་བཤད་ས་ཟིག་ཨ་ཡོད། བདེ་སྐྱོང་བ་ཁ་གཡུག་ན་ཨ་འདྲ། འཛིན་སྐྱོང་བཀའ་ཤག་ཡར་གཡུག་ན་ཨ་འདྲ། ཡང་སྤྱི་འཐུས་སྒེར་བ་ལ་ཕ་ཡིན་ན་ག་འདྲ་ཟེར་ནས་ལག་པ་ཕྱི་ས་ར་དེ། ལག་པ་ཕྱི་ས་རག་གི་མ་རེད། ད་ད་ཐེངས་གྲོས་ཚོགས་སྒོ་བརྒྱབ་མི་རིགས་ཀྱི་རྩ་དོན་ད་རང་དོན་བརྗེ་བོ་རྒྱག་ནས་ད་ཐེངས་ཀྱི་སྤྱི་འཐུས་20དེ་རེད་ད། སྤྱི་འཐུས་20རེད་ཟེར་ངས་བཤད་དགོས་ཡ་དེ་ཡང་རྣམ་པ་ཚང་མ་གོ་བ་ལོག་མི་ཡིན། ད་ངས་ཡང་ཆོལ་ཁ་ཅིག་བྱེ་བྲག་པ་ཅིག་ག་རེད་ལ་ནི་སྡང་པོའི་སྐད་ཆ་རྩ་བ་ཉིད་ནས་བཤད་གི་མེད་དོ། ངས་ད་ལྟ་ལབ་གི་ཡོད་རེད། ཁྱོད་སྤྱི་འཐུས་45དེ་གི་རྐུབ་བཀྱག་འདི་བོད་སྤྱི་བ་གི་སྤྱི་མྱི་ཅིག་ཡིན་པའི་ཆ་དེ་སུས་ནོར་ན་སུས་མ་འགྲིག་ན་དེ་ནི་འགྲིག་མི་འདུག་ཟེར་གི་བཤད་ཅིག་ཐོབ་ཐང་ནི་ང་ཚོ་ལ་ཡོད་རེད། ཁྱོད་ཉི་མ་དེ་ནས་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་དེ་མར་བུད་ད་སོང་སྟེ་ངས་ད་འདི་ཟེར་རྒྱུ་རེད། སྤྱི་འཐུས་སུ་འདྲ་ཟིག་ཆོལ་ཁ་གསུམ་གྱི་སྤྱི་འཐུས་45མྱི་སུ་འདྲ་ཟིག་ནི་རྐུབ་བཀྱག་དེ་སྒང་ནས་མར་བུད་ད་སོང་སྟེ་དེ་ཧར་རྒྱབ་ནས་ཁྱོད་ལ་ཅིག་ང་ཚོ་གི་མ་ཉག་ཁ་ཡོད་ད་སྐད་ཆ་ངན་པ་ཟིག་བཤད་ན་ངས་ད་འདི་ཟིག་སྐེ་ར་ཁྱི་རྩམ་ཀྱང་འགྲོ་གི་མ་རེད། རྒྱུ་མཚན་ག་རེ་ཟེར། ཁྱོད་ང་གཉིས་ཀྱི་སྒེར་གྱི་བར་སྟེང་ན་རྩོད་ཀྱི་མེད། ཁྱོད་ཁྱོད་རེད། ང་ང་རེད། ཁྱོད་མགོ་གི་རྐང་ཡིན་ན་རྐང་གི་མགོ་ཡིན་ད་ནི་ཁྱོད་རང་གི་འདོད་པ་རེད། དུག་ལོག་གོན་ནས་འགྲོ་ན་ཁྱོད་རང་གི་འདོད་པ་རེད། དམར་པོ་དམར་རྐྱང་འགྲོ་ང་ཅིག་ཁྱད་པར་སྐར་མ་གང་མེད་རེད་དེ། ཁྱོད་རང་གི་མི་ཚེ་རེད། ང་ང་རང་གི་མི་ཚེ་རེད། ཡིན་ན་ཁྱོད་ཚོ་གྲོས་ཚོགས་ར་བ་ནང་གི་རྐུབ་བཀྱག་དེའི་སྒང་འཛེགས་ནས་ཆགས་ན་དེ་མ་རེད། ཁྱོད་རང་གི་སྣང་བ་གང་ཤར་ད་ཁྱོད་རང་གི་བྱེད་ཡ་མ་རེད། བྱེད་ས་ཡོད་མ་རེད། བྱེད་ཡ་གི་ཐོབ་ཐང་ཁོ་རེ་ཡོད་མ་རེད། ཁྱོད་དེ་ཁྱོད་ག་རེ་ཟེར་ན་བོད་མི་མང་གི་རྐུབ་བཀྱག་བོད་མི་མང་གི་ཤག་སོ་གཉིས་ཀྱི་མིག་གི་རེ་བ་བཞག་བཞག་ས་དེ་གི་རྐུབ་བཀྱག་དེ་སྒང་བསྡད་དོ་དེ་ད་ག་རང་ཁྱོད་སྣང་བ་ག་ཤར་བྱེད། ཁ་སང་སྨོན་ལམ་མཐར་ཕྱིན་ང་སྒེར་གི་བསམ་ཚུལ་ཡིན་ཟེར། གྲོས་ཆོད། སྤྱི་འཐུས་སྒེར་གྱི་བསམ་ཚུལ་བཞག་ས་གི་དུས་ཚོད་ལོགས་ཀ་བཏོན་ནས་སྒེར་གྱི་བསམ་ཚུལ་སྒེར་གྱི་བཤད་ཚུལ། སྤྱི་བ་གི་བསམ་ཚུལ་བཤད་ཚུལ་སྤྱི་བ་གི་རྩ་དོན་གྱི་བགྲོ་གླེང་བྱེད་ས་དེའི་སྒང་ལ་སྤྱི་འཐུས་སྒེར་གྱི་འདི་ཁུར་ཡོང་གི་འདུག་སྒེར་གྱི་བསམ་ཚུལ་ཡིན་ཟེར་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁ་གཏམ་དགོས་དེ་དེ་འདྲའི་ག་བ་ཡོད་རེད། ང་ཚོ་ཏང་ཧུའེ་ཞིག་ཡོད་རེད། ཏང་ཧུའེ་ཅིག་དེ་དུ་ལྷ་ས་དེ་མང་པོ་སྐྱོད་གི་དང་ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ནས་རི་རིའི་འོད་ལ་རག་ཡོང་ཟེར་ཏེ་སྨོན་ལམ་མཐར་ཕྱིན་ན་རག་སོང་། ནར་ནར་ལྕེ་ལེ་དེ་བདག་པོ་མ་བརྒྱབ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་ཁ་བཏང་ནས་འགྲོ་ནས་ད་རེས་རག་རྒྱུ་རེད་དེ་ར། ལྕེ་དེ་བདག་པོ་བརྒྱབ་ཐུབ་ན་ཨ་ནི་ད་རེས་གི་རྒྱ་གར་གསང་བ་ལས་ཁུངས་ཀྱི་དེ་བདེ་སྲུང་ཁོ་རང་ཚོ་ཚོའི་བར་དུ་འགྲོ་གི་འདུག་རྒྱུ་མ་གཏོགས་ང་ཚོ་བོད་རྒྱ་ཆེ་མི་མང་གི་སུ་གཅིག་གི་ཧ་གོ་གི་མ་རེད། སུས་ཧ་གོ་གི་རེད། ང་ཚོ་སུས་རེད་ཟེར་གི་རེད། སུ་གཅིག་གི་བཤད་ཐུབ་གི་མ་རེད། གོ་གི་མ་རེད། ཡིན་ན། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རི་རིའི་འོད་ལ་རག་ཡོང་ཟེར་གི་གཏམ་དཔེ་དེ་འདི་འདྲ་བོ་ཞིག་བུད་འདུག་ཡིན་ན་སྤྱི་ཟླ་3་པ་ནང་ལ་ཁྱེད་ཚོ་སྤྱོད་པ་ལོག་ལོག་ལ་ལས་རྒྱུ་འབྲས་ཟེར་གྱི་མཛུབ་གུ་ལ་སྐོར་ར་རྒྱག་ནི་འདྲ་འདྲ་རེད་ཟེར་ཏེ་དངོས་གནས་རེད། ལས་རྒྱུ་འབྲས་ཟེར་ཏེ་མགྱོགས་པོ་ཞིག་བུད་འདུག་ད་ཁྱེད་ཚོ་ཆོས་ཀྱི་ཁྲིད་སོང་ཡིན་ན་ག་རེ་ན་ཁྱེད་ཚོ་ཕལ་ཆེར་སྐད་ཆ་བཤད་སྟངས་དེ་ན་ལས་རྒྱུ་འབྲས་དེ་ཁས་ལེན་གི་ཡོད་ས་མ་རེད་བསམ་འཆར་འདྲ་བོ་ཡིན། ཁྱེད་ཚོ་སྐད་ཆ་བཤད་སྟངས་དེ་ན་དངོས་གནས་དྲང་གནས་ལས་རྒྱུ་འབྲས་མི་འདུག་རྒད་པོ་200་ཚོ་ལོག་བར་འདུག་ག་འདུག་དེ་གི་ཁྱེད་ཚོ་གཡས་གཡོན་གྱི་200་གི་སྤྱི་འཐུས་དེ་ཚོ་བསམ་ཤེས་ཚ་འདུག་གུ་ཡངས་ཚ་འདུག་ཁོག་རྒྱ་ཆེ་འདུག་དངོས་གནས་འདུག་ཡ་རབས་ཚ་འདུག་ཁྱེད་ཚོ་ལྟ་ས་ག་རེ་ཡོད་རེད། འཕགས་པའི་དགེ་འདུན་པ། འཕགས་པ་ལབ་ན་ག་རེ་ག་རེ་བྱས་ནས་འཕགས་པའི་དགེ་འདུན་པ་ལབ་པ་རེད། ཁྱད་ཆོས་ཙི་གེ་དགོས་མ་དུག་ལོག་དམར་པོ་ཟིག་གོན་ནི་ཙམ་ཟིག་གི་ཁྱོད་ཚོ་ཁྱད་ཆོས་ཡོང་བ་ཙམ་མ་རེད་བ། དོ་ཞག་གི་དུས་ཚོད་དུ་དུག་ལོག་དམར་པོ་ཟིག་ད་སུ་ལ་ཡོག་ཡོག་རེད། ངས་ད་ལྟ་གོན་བཞག་ན་ངས་གྲྭ་ཆས་འདྲ་གོན་བཞག་ན་འགྲིག་གི་འདུག་དུག་ལོག་སུས་གོན་གོན་འདྲ་བོ་རེད་འདུག་ཡིན་ན་ཁྱེད་ཚོ་གི་མིང་ཆེན་པོ་ཅིག་ཁུར་ཡོང་ཆོས་བརྒྱུད་དེ་འདྲའི་གི་རྩ་ཆེན་པོ་ཅིག་གི་མིང་ཁུར་རྐུབ་བཀྱག་གི་གདང་ད་དེ། མི་མང་གི་རེ་འདོད་དང་མི་མང་གི་མངོན་འདོད་དུ་མ་འགྲུབ་དེ་མི་མང་མ་སྐད་མ་རྒྱག་རང་རྒྱབ་རེད། དེ་ནི་ང་ཚོ་སྐད་ཆ་བཤད་དགོས་པའི་རྒྱུ་མཚན་དེ་དེ་ཐུག་གི་རེད། གོ་སོང་། རིགས་གཅིག་གི་ཅིག་ཟུར་ཟིག་ཡོང་བའི་མང་པོ་བཤད་གི་འདུག་ངས་སུ་གཅིག་ག་སྤྱི་འཐུས་སྒེར་སོ་སོ་གི་སྟེང་ལ་ནག་དགོས་ཡ་མེད། ནག་དགོས་ཡ་གི་རྒྱུ་མཚན་ཁོ་རེ་མེད་ཚེ་ཁོ་ཚོ་མི་ཚེ་ཁོ་ཚོ་རེད། ང་ཚོ་ངར་གི་མི་ཚེ་ང་རེད། ང་ཚོ་ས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 ོ་མི་ཚེ་འཚོ་བསྐྱངས་འགྲོ་གི་རེད། ཡིན་ན་སྤྱི་བ་གི་རྐུབ་བཀྱག་སྒང་འོང་དུས་དེ་འདྲའི་གི་ཁ་མ་དྲོ་ནི་བཀྲ་མ་ཤིས་ནི་བྱས་ན་ཨ་ནི་ནད་ཁྱག་གི་མི་འདུག་ཟེར་རྒྱུ་དེ་དེ་ཡིན་ད། འོ་དེ་བྱས་ནས་བཤད་ནས་ཡོང་རེད། དེ་གི་རྣམ་པ་ཚོ་ཚང་མ་གི་ད་ང་གཅིག་པོ་ཡིན་གྱི་མ་རེད། ང་ཚོ་ཚང་མ་མི་རིགས་དང་རྒྱལ་ཁབ་བ་ཤ་ཞེན་དུང་ཞེན་ཡོད་ནི་ཟིག་ན་དེའི་སེམས་ཚོར་དེ་ང་འདྲ་རུ་གཅིག་པ་ཡོད་ཀྱི་རེད་བསམ་གི་འདུག་ད་ཅིག་མར་མེ་རླུང་གིས་བསད་ན་འཇམ་འཛིན་མེར་མེར། ཞལ་ཟས་ཁྱིས་ཟ་ན་འཇམ་མག་མག་ཟེར་རྒྱུ་ཡིན་བསམ་ན་ད་ག་རང་ཡིན་གྱི་རེད། ད་ང་ཚོ་འདྲ་བོ་ཡིན་ན་དེ་འདྲའི་བསྡད་ཐུབ་ཀྱི་མེད་ཟེར་རྒྱུ་དེ་མི་ཐུབ་ཡག་གི་རྒྱུ་མཚན་དེ། ད་ངས་ཁ་སང་སྔོན་མ་མང་པོ་བཤད་ན་ད་ལྟ་ངས་ཡང་བཤད་དེ་ག་རེ་བྱེད་ཟེར་ན། བཙན་བྱོལ་ར་ངའི་མི་ཚེ་ནང་གི་ཐོག་དང་མ་བོད་རྒྱལ་ཁབ་ཆེན་མོའི་རྒྱལ་དར་ཟེར་ཡ་དེ་ཚོ་ངའི་སེམས་པ་ནང་ལ་ངས་ག་རེ་ཟེར། ང་ཕ་ཡུལ་ན་དང་པོ་ཡོད་དུས་ཀྱི་བོད་དར་རྒྱལ་དར་ཟིག་ཡོད་ཀྱི་རེད་ཟེར་ཡ་དེ་མ་གཏོགས་པ་རྩ་བ་ཉིད་ནས་རིག་མ་མྱོང་ཤེས་མེད། ཡིན་ན་ང་ཚོ་ཕ་ཡུལ་ལ་བཤད་སྲོལ་ག་རེ་ཡོད་རེད་ལབ་ན། བོད་ཀྱི་དར་རྒྱལ་དར་གྱི་མྱིང་ང་ཚོ་ཕ་ཡུལ་ནས་གངས་རིའི་དར་སེང་ལབ་ཀྱི་རེད། གངས་རིའི་དར་སེང་ལབ་ན་བོད་ཀྱི་རྒྱལ་དར་སྒང་ལ་སེང་གེ་གཉིས་དང་གངས་རི་ཞིག་ཡོད་རེད་ཟེར་དེ་ཕ་ཡུལ་ནས་ཚང་མ་གོ་གི་ཡོད་རེད། ཡིན་ན་ག་འདྲ་ཞིག་སུ་གཅིག་གིས་ཧ་གོ་གི་མེད། དེ་དུས་ང་ཕ་ཡུལ་ཡོང་དུས་ངའི་ཨ་ཞང་གི་ཁང་པ་ཟིག་བརྒྱབ། མཆོད་ཁང་གི་དེ་ནང་ང་རྩི་བཏང་དེ་ལྷ་བྲིས། ང་ཚོ་ལྷ་བྲིས་ཆུ་འཛིན་ཟེར་ཡ་ཅིག་ཡོད་རེད། ང་ཚོ་ཕ་ཡུལ་དེ་ལྷ་བྲིས་དེ་བཀལ་བཏང་དེ་ལྷ་བྲིས་དེ་གི་ང་ཚོ་མཆོད་བཤམས་གི་མཆོད་ཁང་གི་ཕྱི་ལོགས་གི་འདི། ད་ང་ཚོ་དེར་རྩིག་པ་མ་རེད། ཤིང་གི་དེ་རིགས་ཆོས་རྒྱལ་བ་དེ་དེ་མི་བཞི་སྒམ་མ་དེ་མི་གྲུ་བཞི་གྲུ་བཞི་གི་ནང་ལ་བཀྲ་ཤིས་རྟགས་བརྒྱད་དང་སྣ་བདུན་དང་དེ་མི་རྫས་བརྒྱད་བྲི་ས་གི་ཁོར་སྒོའི་གཡས་གཡོན་གི་གཉིས་ལ་ཕར་ཕྱོགས་ཚུར་ཕྱོགས་ལ་སེང་གེ་གཅིག་བྲིས། དཀྱིལ་དེ་ལ་ནོར་བུ་གཅིག་བྲིས་ནས་བཞག་སོང་། དེ་ཁོ་གི་དེ་ག་རེ་ལབ་ཟེར་ལ། འདི་རི་མོ་ཡག་པོ་ཡོད་རེད། འདི་རི་མོ་དེ་ལ་འདི་ཆེན་པོ་དཔེ་ཡོད་རེད་ཟེར། ནང་དོན་ཆེན་པོ་ཡོད་རེད་ཟེར། ད་འདི་དེ་ད་ཅིག་གངས་རི་དེ་ངས་འདི་ལ་ཁོ་ཚོ་མ་དཀྱིལ་ལ་རྡོག་རྡོག་ཡོད་ན་མི་དྲན་གི། ད་ང་ཚོ་རྒྱལ་དར་ནང་གི་འདི་སེང་གེ་དེ་ད་དེ་ཆ་མཚོན་དུ་གཅིག་པ་གཅིག་རྐྱང་གཅིག་བྲིས་འདུག་ ངས་དེ་དུས་ཁོ་གི་འགྲེལ་བཤད་རྒྱག་དུས་ག་འདྲ་ཡིན་ན་ངས་ཧ་གོ་ཅིག་ཡག་པོ་ཟིག་གོ་གི་མེད། ད་དེ་འདྲའི་འདྲ་བོ་ཅིག་དྲན་དུས་དེ་འདྲའི་ཙམ་མ་ང་ཚོ་ཧ་གོ་གི་མེད། ངས་རིག་མ་མྱོང་། པར་རིས་སྣེ་ལེན་ཁང་ཟེར་དུས་ངས་ཐོག་ཐོག་མ་བོད་ཀྱི་རྒྱལ་དར་དེ་དུས་པར་རིས་སྣེ་ལེན་ཁང་གི་གྱང་གི་རྩིག་ཁུང་ང་བརྒྱབ་རེད། ངས་ཐོག་དང་པོ་དེ་ནས་རེད། ཅིག་སོ་སོ་གི་སེམས་པ་ནང་ལ་བོད་ཀྱི་རྒྱལ་དར་དེ་རིག་དུས་དགའ་སྣང་སྤྲོ་སྣང་གི་ཚོར་བ་དེ་ང་ཚོ་ལ་བཤད་མ་ཤེས་པའི་ཚོར་བ་ཅིག་ཉི་མ་དེ་ནས་བཟུང་སྟེ་ང་བཙན་བྱོལ་ལ་འདུག་ཡ་ཁས་བླངས་དམ་བཅའ་ནས་ང་བསྡད་རེད། བསྡད་ཡིན་མ་གཏོགས་ང་དང་པོ་བོད་ནས་ཡར་ཡོང་དུས་ང་རྒྱ་གར་ཡོང་ན་ཅིག་ང་ཅིག་བསྡད་ཡ་གི་དམིགས་ཡུལ་ཁོ་རེ་མེད། ང་རྒྱ་གར་ཡོང་ནས་སྐྱབས་མགོན་རིན་པོ་ཆེ་ཅིག་མཇལ་གནས་སྐོར་ཅིག་ཕ་ཡུལ་ལོག་འགྲོ་ཡ་གི་དམིགས་ཡུལ་མ་གཏོགས་ང་རྒྱ་གར་ལུང་པ་མི་ཚེ་འདི་འདྲ་ཅིག་བསྐྱང་ཡ་གི་དམིགས་ཡུལ་ཁོ་རེ་མེད། འོ་དེ་བྱས་ནས་སོ་སོ་གི་རྒྱལ་ཁབ་འདི་ཡོང་དུས་བོད་རྒྱལ་ཁབ་ཅིག་ང་སོ་སོ་བོད་པ་ཟེར་དུས་རྒྱལ་ཁབ་ཅིག་ཡིན་ཟེར་རྒྱུ་སྤོབས་པ་དེ་ཁུར་ནས་བྱས་ནས་བསྡད་བསྡད། དེ་ཡིན་དུས་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་དཀའ་ལས་བརྒྱབ་བཞག་རྒྱུ་དབུ་ཁྲིད་ཀྱི་བོད་མི་རིགས་རྒན་པ་དཀའ་ལས་བརྒྱབ་བཞག་རྒྱུ་སྒྲིག་འཛུགས་འདི་ལ་མི་ཁྱོད་རང་འདི་ཡིན་ན་ཆོག་གོ། སྤྱི་འཐུས་ཡིན་ན་ཆོག་གོ། བཀའ་བློན་ཡིན་ན་ཆོག་གོ། སུ་ཡིན་ན་མི་མང་གི་འདོད་པ་མི་གང་གི་ད་ལྟ་བོད་མི་རིགས་ཀྱི་རྩ་དོན་ལ་གནོད་ཀྱི་ལས་ཀ་ཟིག་ཡིན་ན། ཅིག་ཁུ་མ་སོང་བར་དུ་སྐད་རྒྱག་ཙང་ཐོག་ཅིག་སྐད་རྒྱབ་ནས་འབྲས་བུ་ཐོན་ན་ཆོག་འབྲས་བུ་མ་ཐོན་ན་ཆོག་ང་བོད་པ་ཟིག་ཡིན་པའི་ཆ་ནས་སྐད་རྒྱག་དེ་ང་ལས་འགན་དེ་ངས་སྐད་རྒྱག་གི་རེད། བཤད་གི་རེད། བཤད་ཡ་གི་ཁ་དེ་ང་ལ་རེད། དྲ་རྒྱ་དེ་ངའི་རེད། དྲ་རྒྱ་དེ་གི་སྟེང་ལ་ཅིག་མྱི་ཁ་ཤས་ཟིག་གི་ཅིག་འདྲ་མི་འདྲ་བྲིས་ནས་བསྐུར་ཡོང་གི་དེ་ཁྱོད་རང་གི་འདོད་པ་རེད། ང་ལ་བསྐུར་མ་བསྐུར་ཅིག་མེད། འདི་ལ་ཅིག་སྤྱི་ཚོགས་གཏོར་ནི་རེད་ཟེར་ན། རྒྱ་མིའི་སོ་པ་རེད་ཟེར་ན། ཅིག་ག་རེ་བྲིས་ན་ཁྱོད་རང་ཚོས་བྲིས་དང་ང་ལ་ཁྱད་པར་སྐར་མ་གང་མེད་ད། རང་སེམས་ལ་ནག་ཐིག་མེད་ན་གདོང་ལ་དྲེག་པ་ཁུར་དགོས་དོན་མེད་ཟེར་བ་དེ་དེ་རེད་ད། དེ་ནས་ཡང་ངས་ཅིག་ཆོལ་ཁ་ཅིག་ནག་པོ་བཟོ་ཡ་གི་ཐབས་ཤེས་ད་ཅིག་བྱ་ད་རྩ་བ་རྡོ་རྗེ་གདན་མེད། ཨ་ནི་ང་རང་གི་ནང་འདྲ་བོ་ཡིན་ན་ངས་ང་ཚོ་ནང་འདྲ་བོ་ཆ་བཞག་ན་ཆོལ་ཁ་གསུམ་གི་མི་ཡོད་ར་གོ་སོང་བ། ངའི་དགའ་མོ་མདོ་སྟོད་གི་མི་རེད། ང་རང་འདི་རེད། མདོ་སྨད་རེད། ངའི་སྐྱེ་དམན་གི་ནང་མི་བོད་པ་དབུས་གཙང་རེད། ཆོལ་ཁ་གསུམ་གི་མི་དེ་ངའི་ནང་ང་ཚང་བསྡད་ཡོད་རེད་གོ་སོང་ཨ། ཡིན་ན་སོ་སོ་འདྲ་ཡིན་ན་ཡོད་ཡོད་ན་གྲོས་ཚོགས་གི་གྲོགས་པོ་མང་པོ་ཡོད། མདོ་སྟོད་ཆོལ་ཁ་དེ་ཚོ་གཅིག་གང་ང་ཚོ་གི་སྲིད་དོན་མཐུན་མ་མཐུན་གི་ཐོག་པོ་གྲོགས་པོ་གྲོགས་མོ་མི་ཆགས་ཡ་གི་རྒྱུ་མཚན་ཡོད། ང་ཚོ་བོད་རིགས་གཅིག་པ་ཤ་ཁྲག་གཅིག་པ་རེད་ར། ཡིན་ནའི་གྲོགས་པོ་ད་ལྟ་ང་འདྲིས་ཆེ་མདོ་སྨད་གི་མི་གི་རོགས་ལ་མདོ་སྟོད་གི་མི་ལ་འདྲིས་ཆེ་ཡོད་གོ་སོང་ཨ། ཡིན་ན་ལས་ཀ་བྱས་ནོ་མ་འགྲིག་ན། བོད་སྤྱི་བ་གི་རྩ་དོན་ལ་གནོད་སྐྱེལ་གི་ཡོད་ན་ངས་དེ་འདྲ་ཡ་ཟེར་ཏེ་ང་བོད་པ་ཞིག་ཡིན་པའི་ཆ་ནས་ངས་བཤད་གི་ཡོད་རེད། འོ་དེ་ཡིན། ངས་དེ་གི་རྣམ་པ་ཚང་མ་ལ་ད་འདི་མི་ཟིག་ཡིན་མཚམས་འཇོག་འཇོག་ཡང་རང་འགྲོ་གི་འདུག་ཨ་ནི་ཁྱེད་ཚོ་ཨོ་ག་ག་རེ་དྲི་མ་དྲི་ཁྱོད་རང་ཚོ་འདོད་པ་རེད། ང་ལ་སྡུག་ན་འདྲ་མིག་ཆུ་དྲངས་ན་འདྲ་ག་རེ་དྲི་མ་དྲི་ཁྱོད་རང་ཚོ་འདོད་པ་རེད་ར། དེ་ངས་ཁྱེད་ཚོ་བཀག་ཐུབ་གི་མ་རེད། ཁྱོད་རང་ཚོ་ག་རེ་དྲི་ཡིན་ན་ཡང་ང་ཚོ་ཤེས་དགོས་པ་ཞིག་ལ་དྲ་ཐོག་འདི་ལ་ཅིག་འདི་ཡོད་མ་རེད་བསམ་མེད། མ་དྲི་མ་གཏོགས་པ་ང་ཚོ་ལུང་པ་འདི་ལ་ཁྲིམས་ཡོད་རྒྱུ་གི་ལུང་པ་རེད། དེ་གི་ཡང་ལྷ་མཁར་གི་རེད་ད་ལ་ཡིན་ད་རང་རོགས་སུ་ཡིན་ན་ད། དེ་ང་ཚོ་ཚད་གཞི་དེ་ལས་བརྒལ་མ་འགྲོ་ཟེར་ཡིན། དེ་ང་འདྲ་བ་ཡིན་ན་ཚད་གཞི་ལས་བརྒལ་གི་མ་རེད། དེ་ན་རང་ཁྱོད་རང་ཚོ་ཡིན་ན་ཚད་གཞི་ལས་མ་བརྒལ་མེད། ང་ཚོ་ཆི་ཟིག་ཟེར་གོ། རི་མཐོ་མོ་ང་ན་ཨ་སྔོན་ཡོད་ཟེར་ཅིག་ཡོད། རི་ག་ཚོད་མཐོ་ན་དེ་སྒང་གནམ་ཡོད་རེད་ད་ལ་ཡ་ཅིག་ཡོད། འོ་དེ་ལྟ་བུ་རེད། དེ་ནི་དེ་ཡོད་བ་དེ་རང་གི་ཡན་ན་ཅིག་ཡོད་བ་དེ་ཧ་གོ། ང་ཚོའི་སྒང་ན་ཁྲིམས་ཟེར་བ་དང་ཤི་སོང་ན་དམྱལ་བ་ཟེར་བ་ཅིག་ཡོད་བ་དེ་ང་ཚོ་འཇིག་རྟེན་མི་ཅིག་ཡིན་པའི་ཆ་ནས་ཧ་གོ་དགོས་གི་རེད་གོ་སོང་བ། དེ་གི་དེ་མི་ཟེར་ད་རྣམ་པ་ཚོ་ཁ་བརྡར་ཡ། ཨོ་རྒན་བཀྲ་ཤིས་བདེ་ལེགས། འདི་ད་ཡང་ཁ་བརྡར་བསྡད་ཡོད་དོ་ཟེར་གི་ད་དེ་འདྲའི་འདྲ་བོ་ཅིག་རེད་ཡ་ད། ང་ཚོ་མི་ཅིག་ཡིན་དུས། ཚེ་ཕྱི་མ་མི་སྐྲག་ནི་ཟིག་ཕལ་ཆེར་ང་ཚོ་བོད་པ་ཟིག་འདི་ཕལ་ཆེར་ཡོད་ཀྱི་མ་རེད། རྒྱལ་ཁབ་ཀྱི་ཁྲིམས་མ་མི་སྐྲག་ནི་མྱི་ཟིག་འཇིག་རྟེན་འདིའི་ཐོག་ཕལ་ཆེར་ད་སྨྱོན་པ་འདྲ་ཡིན་ན་མ་གཏོགས་མེད་ཀྱི་རེད་གོ། ལྷག་པར་དུ་ནུབ་ཕྱོགས་ལུང་པ་ལ། ནུབ་ཕྱོགས་ལུང་པ་གི་ཁྲིམས་ཁ་ཅིག་སོང་ན་ཨ་ནི་ཆི་མི་ཟིན་ད་ང་ཚོ་ཚང་མ་གི་མཁྱེན་བཞིན་པ་དེ་རེད་བ། འོ་དེ་རེད། རྣམ་པ་ཚང་མ་དེ་ནི། དེ་གི་དྲི་མི་དྲི་ཁྱེད་རང་ཚོ་འདོད་པ་རེད་ཟེར་ཡིན་ད། རྣམ་པ་ཚང་མ་ཁྱེད་རང་ཚོ་ག་རེ་དྲི་ན་དྲིས་ན་ཅི་བ། དེ་ལ་འདི་མེད་ཟེར་ཡང་ཚ་ཐིག་ལས་མ་དགའ་ཟེར་ཡིན་ད། ཡ་བཀའ་འདྲི་བརྒྱབ་ནས་ཡོད། བཀའ་འདྲི་བརྒྱབ་ནས་ཡོད་ན་བཀའ་འདྲི་ཅིག་བརྒྱབ། སྐད་ཆ་ཁ་ཤས་ཤིག་བཤད། དེ་ནས་དེ་མི་ཟིན་འཇོག་འཇོག་ར། ད་མི་ད་ཅིག་བཤད་ཀྱི་མ་བཤད་ཀྱི་རྫོགས་ཐབས་དེ་ཡང་ད་རྫོགས་ཐབས་ཟེར་ན་མ་རེད། ཉག་ཉོག་ཅིག་མི་བཤད་གི་ད་ནི་ད་ཡོད་ནི་རེད། ད་ཡིན་ན་སྐུད་པ་ད་བཤད་ཀྱི་མང་ན་རྙོག་འགྲོ་ཟེར། སྐད་ཆ་མང་ན་རྙོག་འགྲོ། སྐུད་པ་རིང་ན་ཆད་འགྲོ་ཟེར་གི་གཏམ་དཔེ་ལྟར་མང་པོ་ཟིག་འོ་དེ་འདྲ་རེད། དེ་གི་ད་རེས་ངས་དང་པོ་མྱི་ངོ་སྤྲོད་བྱེད་རྒྱུ་དེ་འདི་རེད། རྣམ་པ་ཚང་མ་ཤེས་ག་ཆུག་ ཡ་ཡ་དེ་གི་བདེ་མོ་ཚང་མ། ད་དེ་གི་འདི་མི་ཟིག་གི་མཚམས་འཇོག་གི་ཡིན།